ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དང་པོ་ཧོབ་ཏ་མི་ནི་ང་ལ་ཨིན་ཕོར་མེ་ཤན་རག་འདུག་ངས་ལམ་སང་ཤེར་བྱེད་ཤེས་པ། ག་ཅིག་ན་ན་མི་མང་པོ་ཅིག་ལ་བརྡབ་གསིག་རྒྱག་གི་མ་རེད་བསམ་སོང་ར། ད་ངས་ཞོགས་ཀས་ནས་གཉིད་ཚེ་ར་ཡ། མོ་བེལ་ནང་གཅིག་ལྟ་ར་ཏག་ཏག་མེ་སེ་ཇི་སླེབས་ཤག་ར། ཨ་མ་མ། ཕུ་ལོག་གི་བར་སད། འདི་ཌོག་ཊར་ལབ་ན་སུ་རེད། ཨ་ནི་འདི་གར་ས་འདི་མིང་ཨེམ་བྷ་སི་གི་ཨེ་འདྲ་མེ་སེ་ཇི་བཏང་གི་མ་རེད། ཨ་ནི་ཨ་ཅག་ཁྱོད་རང་རྫུན་མ་ལབ་ཀྱི་འདུག་ཁྱོད་རང་མ་བི་རེད་ཤག་ཁྱོད་ཀྱིས་བྷའི་རལ་བཏང་གི་འདུག་ཁྱོད་ཀྱིས་ནོར་སྐྱོ་ཅན་ཅན་ཨིན་ཕོར་མེ་ཤན་སྟེར་གྱི་འདུག་ཁྱོད་སྒོར་མོ་500་ཆད་པ་འདི་ཨེ་འདྲ་མ་རེད། ཨ་ནི་ཅིག་ཨའི་ཌི་ཅིག་འདུག་བསོད་ནམས་ལགས་ལབ་མཁན་ཅིག་འདུག་རིང་ཐག་ཆོད་ཅིག་བྲིས་ཤག་ག་རེ་500་1000་གང་ཡིན་ཅིག་བྲིས་ཤག་ད་ཨོ་ཁེ་རྒྱ་ལུང་པ། ཨ་ནི་ཕེག་ནིའུ་སི་རེད། ཕེག་ནིའུ་སི་རེད། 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 ཕེག་རེད། ད་འདི་ཕེག་ནིའུ་སི་རེད། ཉོན་པ། ཕེག་ནིའུ་སི་མ་རེད། ད་འདི་དངོས་གནས་རེད། ད་སྐད་ཆ་གཅིག་ལས་ཆེ་ཤི་ར། མི་དེ་ཚོ་མགོ་ཚོས་མི་འདུག་ཡ། རྒྱ་གར་ལུང་པ་ནི་མི་དེ་ཚོ་ར། གོང་གསལ་འགྲོ་མཁན་དེ་ཚོ་ཡ། སྨྱོན་པ་ཆགས་དང་ཧ་ར་པ་ར་ཧ་ར་པ་ར་ཧ་ར་ཆགས་ཡ་ཅོ། ཚང་མ་གི་སོ་སོ་གི་ད། ཨེ་ཇེན་ཊི་དེ་ཚོ་ཡིན་ན་རེད། ག་བ་ག་ས་ལ་འབྲེལ་བ་བྱེད་ཡ་འགྲོ་ད་ཡ། ཁ་ཤས་ཅིག་ང་ལ་ཌའི་རེག་ལི་འབྲེལ་བ་བྱེད་ས། ངས་འགྲེལ་བཤད་རྒྱག་ཡིན་ད་ར། འགྲེལ་བཤད་རྒྱག་ར་ཡིན་ལ། ཨ་ཅག་དེ་གི་ཡུ་ཊུབ་ནང་ལ་འདྲ་ལབ་མི་འདུག་ཨ་ཅག་ང་ལ་འགྲེལ་བཤད་ཁ་ཁ་ཅག་དེ་ཕ་ཡུ་ཊུབ་ཨ་ལན་ད་ང་དགའ་ཅི་ནི་ར། ད་ལབ་ཤེས་ཀྱི་ར། ང་དྲན་པ་བརྗེད་འགྲོ་གི་ར། ག་རེ་ལབ་མ་ལ་ར། ངས་འགྲེལ་བཤད་རྒྱག་དུས་གོ་དུས་ཨ་ནི་ཕ་ཆོས་དུ་གོ་ཚུགས་ར། ཨ་ནི་ཁོ་ཚོ་ཧ་གོ་ཤག་སོ་ད་ཨིན་ཕོར་མེ་ཤན་འདི་གི་སྐད་ཆ་དེ་ག་འདྲས་རེད་ཟེར་ན། ཡིད་ཆེས་ན། ཡིད་མ་ཆེས་ན། པིའུ། དེ་བྱས་ཡོད་མ་རེད་མ་རེད། ཨ་ནི་སོ་སོ་ལ་མ་བྱུང་བར་དུ་ཨ་ནི་ང་ལ་ཡི་པུ་རུབ་གལ་གང་ཅིག་སྟོན་ཡ་མེད་ར། ད་ངས་ཀྱི་གསལ་བཤད་བྱེད་ཡ་དེ་གལ་ཆེན་པོ་རེད་བསམ་ནས་ངས་ཁྱོད་རང་ཚོ་ལ་གསལ་བསྒྲགས་བྱེད་ར། ངས་ལབ་ས་ང་ཚོ་ཡག་པོ་ག་རེ་བྱེད་ན་ཡི་ར། ཁྱོད་རང་ཚོ་ལ་ཤ་པ་ཤི་ཉི་མ་དེ་རིང་འདི་རེད། སང་ཉིན་སྡུག་ཅག་བྱེད་ད། ཨ་ནི་ལུང་པ་གང་འུར་ལ་སླེབས་ཀྱི་རེད་ལབ་ས། ཨ་རྒན་ཨ་ནི་ཚང་མ་ལོ་ལ་ར་ད་ཅིག་ག་ལབ་ཡ་འདུག་ལབ་ན། ད་ཁ་སང་ཉི་མ་ངས་ཀྱི་ཧ་གོ་འདུག་ང་ད་ལྟ་ཨེ་ཇེན་ཊི་གཅིག་རྩར་འགྲོ་ར་བ། འདི་གམ་འདུག་མི་འདི་གམ་ར་མི་100་དང་ཚ་ཟེར་ར། འདི་གམ་བསྡད་ཚར་རེད་ས། ང་ཚོ་པེ་རིས་ཀྱི་མི་ར་རྒྱ་གར་བསྡད་ཚར་རེད་ས། ང་ཚོ་ཕར་སི་ཊའིམ་འགྲོ་དུས་གོ་དུས་ཞེད་སྣང་སྐྲག་སྣང་སླེབས་དོ་ཡ། ཕར་སི་ཊའིམ་ཨེག་སི་ཌེན་ཊི་ག་འདྲས་བྱུང་རེད། བི་ཛ་ལ་ཨེག་སི་ཌེན་ཊི་ག་དུས་ནས་ཆགས་ཡ་ཡོད་མ་རེད་ད། ང་རང་ཚོ་ཨེག་ཛིཊ་པར་མིཊ་ད་ཚེག་ཅིག་ཡོད་ཨ། འོ་ཕར་འགྲོ་ཡ་འདི་ག་ཅིག་གཅིག་པུ་ཅིག་ཞུ་གོ་ར་མ་ཤི་ར། ངེད་ཀྱི་ཨིན་ཕོར་མེ་ཤན་འདི་ཧ་གོ་འདུག་ང་ཡིན་བསམ། ཨ་ཁ་ང་འགྲོ་ཡིན་ན་མི་ཁ་ཤས་ཡིན་ན་ཉི་མ་ཟླ་བ་གཅིག་འདི་ལམ་སང་རྫོགས་ནས་ཧ་གོ་གི་མི་འདུག་ཡ། དྲང་པོ་ཤོད། ང་འགྲོ་ཡིན་ན་ང་བུ་མོ་ཐུག་ག་ས་བེ་ལ་ཀོ་པི་འགྲོ་ཡིན། དེ་ནི་མ་ང་ལས་ནང་ལ་ལས་སྤུན་ཆ་ལ་དུས་ཚོད་བགོ་བཤའ་བཏང་ཐུབ་མི་འདུག་དུས་ཚོད་ཉུང་དྲགས་ཀྱི་འདུག་ཡ། དེ་ང་བསམ་སོང་ཟླ་བ་གཅིག་ཨེག་སི་ཊྲ་བསྡད་འདུག་ཨ་མ་སྐྱིད་པ་ལ། ད་དེ་ཨིན་ཕོར་མེ་ཤན་ང་རང་ལ་དཔེ་ཝེ་ལུ་བལ་བྱུང་སོང་ར། དེ་ཉི་མ་ཁ་ཤས་ཅིག་ཡོད་ར་ཡ་ཡུ་ཝེ་ལུ་མཐོང་སོང་ར་ཡ། ངེད་ཀྱི་བསམ་སོང་མི་མང་ལ་ཤེར་བྱེད་དགོས་བསམ། དེ་ངས་ཤེར་བྱེད་ར། མི་མང་མང་པོ་ཅིག་འདི་ག་ལ་བསྡད་ནས་སླེབས་ཡོད་རེད་མ་རེད། ཁ་ཅིག་ནི་ང་ཚོ་དུས་ཚོད་དེ་ནང་མི་མཉམ་དུ་མང་ང་བསྡད་ར་ཆོག་ག་བསམ་གྱི་ར་སུ་ཡིན་ན། འོ་དེ་བསམ་ནས་ངས་ཤེར་བྱེད་ད་ར། དེ་དུས་ནི་ཚང་མ་ཡི་ང་ལ་ཕུལ། ཊི་བེ་ཊན་ཚེ་རིང་དཔེ་ཨ་དངོས་གནས་བ་ར་ཨ་ཅག་གི་ཐུ་རོ་ནི་ང་ཚོ་ཧ་གོ་སི་ལས་ཅོ་ཟླ་བ་གཅིག་ཐལ་བ་དེ་ནང་མི་མཉམ་དུ་སྐྱིད་པོ་བཏང་ཡ་ར། ནང་མི་ན་སྡོད་ན་ཅི་སོ་ཡ་ར་རེད། ཅིག་བྱེད་ཡ་ར་སོ་གཉིས་བྱེད་ཡ་ར་སོ་ཚང་མ་ཧ་གོ་གི་ཐོག་ཡ། ད་འོ་དེ་ད་ཤ་པ་ཤི་ར་ར། ད་ཨ་ཅག་ན་ཨ་འདྲ་ཅིག་ཤུ་གུ་ཅིག་ལ་ཊི་བེ་ཊན་ཚེ་རིང་འདི་རེད་མོ་བི་ཌི་ཡོ་ཝའི་རལ་ཆགས་ནི་རེད་བ་མོ་འདི་ལས་ཅོ། ཀུ་ཆི་བི། ག་ལ་བར་ད་མི་དེ་ཚོ་ལ་དཀོན་མཆོག་ནས་ར་ལམ་སང་རི་ཨེག་ཊི་མ་བྱེད་ར། ཁྱོད་རང་ཚོ་ལམ་སང་ཊི་བེ་ཊན་ཚེ་རིང་འདྲ་མ་འདྲ་ལབ་མ་ར། ཨོ་ཁེ་ཨིན་ཕོར་མེ་ཤན་ང་ལ་རག་རེད། ངས་ཤེར་བྱེད་རེད། ཨིན་ཊེ་རེ་སི་ཊེཌ་འདུག་ན་ཉར། ཨིན་ཊེ་རེ་སི་ཊེཌ་མི་འདུག་ན་མ་ཉར་ར་ནི། That's it. འདི་ལ་སྡུག་ཅག་བྲིས་དགོས་གཉིས་བྲིས་དགོས་གསུམ་བྲིས་དགོས། ད་ལྟ་དེར་ལྟ་ངས་ཡང་ཀ་མེན་ཅེས་བསུབ་མེད་ད་ལོ། ཚང་མ་བཞག་བཞག་ཡོད་ད་ལོ། ག་ཚོད་ང་ལ་སྡུག་ཅག་བྱེད་ན་ངས་བཞག་བཞག་ཡིན། ད་ཁྱོད་རང་ཚོ་སྐྱིད་པོ་དང་། ཀ་མེན་སྐོར་ར་36་རེད་ཅེས་ལས་ཤི་ར། ཚང་མ་བཞག་བཞག་ཡོད། འདི་ཨིན་ཕོར་མེ་ཤན་འདི་ག་འདྲ་རེད་ཟེར་ན་ཨེ་འདྲ་རེད། འདི་རྒྱ་གར་ལུང་པ་ལ་ད་ལྟ་ཁྱོད་ཚོ་གོང་གསལ་བསྡད་བསྡད་མཁན་ཅིག་འདུག་ཨ། ཁྱོད་རང་ཚོ་ལ་མ་རེད་འདུག་ཁྱོད་རང་ཚོ་ད་ལྟ་ཚ་ག་ཚ་གི་ཆ་ཡིན་ས་ར། སོ་སོ་གི་ཨེ་ཇེན་ཊི་དང་སོ་སོ་གི་ད་ག་བ་ནས་ཤོག་གུ་བཟོས་ཡིན་ཕར་ཕར་ཤོག་གུ་བརྗེ་པོ་རྒྱག་ཡ་གི་བྲེལ་བ་བྱེད་དུ་ཡོད་ས་རེད། ཨེ་འདྲ་མ་རེད། ད་འདི་པེ་རིས་ནང་ལ་བསྡད་མཁན་རྒྱ་གར་ཨེམ་བྷ་སི་ཡོད་ར། ང་ཚོ་ལ་བི་ཛ་དེ་ནི་སྤྲད་ཀྱི་ཡོད་ར། ཁོང་ཚོ་གིས་དེ་ཤོག་གུ་དེ་བཏང་རྒྱུ་རེད། ད་ལྟ་བི་རོ་དི་ཏི་བེད་ང་རང་ཚོ་གི་བོད་པ་ག་ཅིག་ཡོད་ཨ། དེ་ལ་ཡི་བཏང་ཡོད་རེད་ལ་ཟེར་ར། ད་ལྟ་ཕ་གི་ནས་ང་ལ་ཨིན་ཕོར་མེ་ཤན་སླེབས་མ་ཟེར་ར། སླེབས་ན་ཨ་ནི་ངས་ཁྱོད་རང་ཚོ་ལ་ཤེར་བྱེད་དགོས་ར། ཨ་ནི་ཁོང་ཚོ་ལ་ཡི་བཏང་ཡོད་རེད་ལ་ཟེར་ར། དེ་ཚང་མ་ལ་བཏང་ཤག་དེ་ད་ལྟ་གོང་གསལ་ཞུ་མཁན་བརྗོད་ར། ཁོང་ཚོ་ གུང་སེང་མ་རག་གུང་སེང་རག་རག་ཨ་ནི་ཁོང་ཚོ་ལ་བི་ཛ་མ་རག་མྱང་སྡོད་དུས་ཨ་ནི་ཁོང་ཚོ་གི་ཕར་འབྲེལ་བ་བསྐུར་དུས་ཨ་ནི་འདི་ཁོང་ཚོ་ལ་འདི་ཨིན་ཕོར་མེ་ཤིན་ཤོག་གུ་འདི་སླེབས་ཀྱི་འདུག་ར། ཀའོ་འདི་ད་ངས་ཌོག་ཊར་ག་རེ་ཡིན་གྱི་བྲིས་འདུག་ལ་ས། ཌོག་ཊར་ལབ་ན་ཡིན་གཅིག་མིན་གཅིག་ཌོག་ཊར་ཨོ་པ་རེ་ཤན་བཏང་མཁན་ཌོག་ཊར་དེ་མ་རེད་ད། ཝེ་ཌོག་ཊར་ལབ་ན་ཁོ་རང་ཚོ་རེ་སི་པེག་ག་རེ་སློབ་སྦྱོང་བཏོན་ནས་ག་རེ་ཡིན་གཅིག་ལབ་ཡོད་དང་། དེ་ཚོ་གྲངས་དེ་ཚོ་ལབ་དགོས་རེད་ད་ལོ། གཞན་པ་ད་ང་སློབ་སྦྱོང་སྐོར་ཏོག་ཙམ་ཞེ་དྲག་ཧ་གོ་མེད་ཨ། ཨོ་ཀེ། ཨ་ནི་སེ་ཀེན་ཌ་པར་ཊི་དེ་ག་རེ་འདུག་ལབ་ན། ཨ་ནི་བི་ཛ་འདུག་ཨ། ང་ཚོ་ལ་ཟླ་བ་3་གྱི་ཐོབ་ཐང་ཡོད་རེད། ཟླ་བ་3་གྱི་ཐོབ་ཐང་ར། ཟླ་བ་3་འདི་ཨ་ནི་ཁོ་ཚོ་གིས་ག་རེ་བྱེད་དགོས་རེད། དེང་སང་ར་ག་རེ་བྱེད་འདུག་མི་དེ་ཚོ་ལ་ར་ཟླ་བ་3་ནང་ནས་ཉི་མ་45་བི་ཛ་རག་ཚར་ད། ཉི་མ་45་བི་ཛ་བཀག་ནས་བཞག་ནས་ཁོ་ཚོ་གིས། བི་ཛ་ཁྱོད་རང་ཚོ་ལ་རག་ཚར། བཊ་བ་བ་ལ་མ་སྤྲད་ཡོད་ཅེས་ཁྱོད་རང་ལ། དོ་བདག་ལ་མ་སྤྲད་པ་བྱས་ཁོ་ཚོ་གིས་ཉར་བཞག་ནས། ཉི་མ་45་རྗེས་ལ་ཁྱོད་རང་ག་ཅིག་བི་ཛ་སྤྲད། ཉི་མ་45་གི་བི་ཛ་མ་ཞིག་མེད། ད་ཉི་མ་45་མ་ཞིག་ལྷག་མི་འདུག་ཟླ་བ་གཅིག་ནང་ལོག་དགོས་ཡོད་ཡོད་ར། སོ་ད་ཁོ་ཚོ་གིས་ཨེ་འདྲ་འདྲ་བོ་ཅིག་བཟོས་བཞག་འདུག་ལར། ཨོ་ཁེ། ད་ཊོ་ཊལ་ཁོ་ཚོ་གིས་ང་ཚོ་ལ་ཟླ་བ་3་གྱི་གུང་སེང་འདི་བི་ཛ་འདི་ཉི་མ་45་ཁོ་རང་ཚོ་གིས་བཀག་ནས་བཞག་ཉི་མ་45་རྗེས་ནས་སྤྲད་དགོས། ཉི་མ་45་མ་ཞིག་ལྷག་མེད་ར། ང་ཚོ་མ་ལོག་རང་ལོག་ར། དོན་དག་འདི་ལ་ཡག་པོ་མ་ཉན་ན་ལབ་ར། ཨ་ནི་ཁོ་རང་ཚོ་གིས་ད་ཚོགས་འདུ་འགྲོ་ཚུགས་ར། ཁོ་རང་ཚོ་གིས་ཆད་པ་ཨེ་འདྲ་ཆེན་པོ་བཟོ་གི། ཨ་ནི་ལོ་ལྔ་རྒྱ་གར་ལ་འགྲོ་ཡ་མེད་གི་བཟོ་གི། ཨེ་འདྲ་ཆེན་ལབ་དགོས་ར་ད་ལོ། ཁྱོད་རང་ཚོ་རྒྱ་གར་ལ་བསྡད་བསྡད་མཁན་ཅིག་འདུག་ཨ། ཁྱོད་རང་ཚོ་ཡར་སླེབས་དུས་ར་ཁྱོད་རང་ཚོ་ལ་ཁྱད་པར་ཡོད་མ་རེད་ད། ད་ལྟ་ངས་ཨིན་ཕོར་མེ་ཤན་དེ་བལྟས་དུས་ཁྱོད་ཚོ་ལབ་ཀྱི་ར། མོ་གི་ཕེག་ནིའུ་སི་ཨ་ལར་ཊི་བྱེད་ཀྱི་འདུག་ཝའི་རལ་རྫུན་མ་བཏང་གི་འདུག་མོ་ཀོན་ཊེན་ཊི་ག་རེ་ཅིག་ག་རེ་བྱ། མོ་པེ་ཤ་རག་གོ་མོ་ལ་བིའུ་རག་གོ That's my job. You can't say that. Okay? Okay. ཨ་ནི་ཡུ་ཊུབ་པར་ཡིན་ས་བའི་རྗེས་ལ་ར་ཚང་མ་ལ་ཡོད་དོ། ཡུ་ཊུབ་པར་ཚང་མ། བི་ཌིའོ་བླུག་གི་འདུག་པོ་རོ་ཕའིལ་པར་ལྟ་ད། ཨ་འདྲ་འགྲོ་མི་དེ། Guess what, pregnant. འདྲ་མ་འདྲ་བླུག་གི་འདུག་ཚང་མ་བླུག་གོ་རེད། It means མི་ཚང་མ་ལ་བིའུ་དགོས་རེད། མི་ཚང་མ་ལ་པེ་ཤ་དགོས་རེད། མི་སུ་ཡིན་ན་ར། ངའི་པར་ཨེ་འདྲ་བྱིན་ཤག་ར། ཨེ་འདྲ་བླུག་གི་མེད་རེད་སུ་ཡང་། ཚང་མ་ཡི་གེ་འདྲ་བྲིས་འདུག་འདི་རེད། ཁྱོད་ཚོ་སྐུ་སྒེར་ཆེད་དུ་བྲིས་གོ་རེད། ཆོག་ཡོད་ཚོད་དུ་མོ་ད་བིའུ་རག་ཡ་ཆེད་དུ་བྱེད་གོ་རེད། སུ་བྱེད་ཀྱི་མེད་རེད། ཡུ་ཊུབ་པར་ཡིན་ཙང་ཁྱོད་ཚང་མ་བིའུ་རག་ཡ་ཆེད་དུ་བྱེད་གོ་རེད། ངེད་ཀྱིས་ད་ལྟ་ཨིན་ཕོར་མེ་ཤན་དེ་མི་ལ་སྤྲད་གོ་ར། ང་འདི་ལ་ར་ང་བིའུ་རག་ན་ད་ང་ར་པ་ལས་པོ་ཡིན་ར། But still ང་གང་དྲག་དྲག་ཅིག་བྱེད་ཀྱི་ཡོད། ང་སྐད་འབོད་ལ་ང་ལ་རག་ཡ་འདྲ་ཡོད་མ་རེད་ད། སྐད་འབོད་ག་ཅིག་བླུག་གི་འདུག་ང་ཚོ་ལ་པེ་ཤ་རག་གི་མེད། སྐད་འབོད་ག་ཅིག་ཁྱོད་རང་ཚོ་ཡུ་ཊུབ་ཆེ་ནལ་གི་ཨ་གེན་སི་རེད་འདུག་ལབ་ནས་ར་ཁོ་ཚོ་བཀག་ནས་ང་ཚོ་ག་ཅིག་སྐད་དེ་ཚོ་ག་རེ་ཟ་ཨེཌ་དེ་ཚོ་བི་བཀག་ངས་ག་ཅིག་ཨེཌ་བཀག་བཞག་ཡོད། ཨི་ཝན་ངའི་ཨིན་སི་ཊ་གྷ་རམ་ལ་སྐད་འབོད་ག་ཅིག་བླུག་གི་འདུག་ཨ། སྐད་འབོད་ག་ཅིག་བླུག་ན་ར་ང་ལ་ཚུར་སི་ཊ་རའིག་རག་གོ་ར་ཁོ་ཚོ་གི། འདི་སྐད་འབོད་འདི་ལ་ཁྱོད་ལ་བིའུ་སྤྲད་ཀྱི་མེད། འདི་སྐད་འབོད་འདི་ལ་ང་ཚོ་ལ་ཨེཌ་གི་དང་ཨེ་འདྲ་ག་གུ་ཅིག་ཡོད་མ་རེད། མ་བཅག་གོ་ར་ཁོ་ཚོ་གི་འཐེན་གྱི་རེད། ཡང་དུ་ཀོ་མེན་ཊི་ཁོ་རང་ཚོ་ཡུ་ཊུབ་ཆེ་ནལ་དང་ག་རེ་ཨིན་སི་ཊ་གྷ་རམ་གི་ང་ཚོ་ཚུར་སླེབས་གོ་ར་མེ་སེ་ཇི། ཨ་ཁོས། ང་ཚོ་འདྲ་མི་འདྲ་སྡུག་ཅག་རུ་ཨེ་འདྲ་ཅིག་བླུག་བྱས་ན་ང་ཚོ་ལ་བེན་པི་བཏང་གོ་ར་ད། ཨོང་གོ། དེ་དེ་རེ་རེ་རེ་ཅིག་བྱེད་གོ་ར་ལས་ཅིག་དེ་མ་རབ་རེད། ཨོ་ཁེ། ད་དེ་ཤོག་གུ་བཏང་མཁན་དེ་པེ་རིས་ཀྱི་ཨེམ་བྷེ་སི། རྒྱ་གར་ཨེམ་བྷེ་སི་ཡོད་ར་པེ་རིས་ལ། འོ་དེ་གི་བཏང་གོ་ར་ད་ལོ། དེ་ནི་མ་འགྲོ་མཁན་དེ་ལ་ཁག་པོ་ཆགས་ཡ་རེད་ཤག་ལབ་ནི། ཨོ་ཁེ། ད་དེ་ལ་སྐད་ཆ་ལ་ཁྱོད་རང་ཚོ་ཡིད་ཆེས་ཡོད་ན་ཐུགས་རྗེ་ཆེ། ཡིད་ཆེས་མེད་ན་བྱེད་ཐབས་མེད། བྱས་ཙང་བི་ཌིའོ་གང་ཚ་ལྟ་མེད། ཁྱོད་ངའི་བི་ཌིའོ་ཤེར་བྱེད་དེ་ཤི་ར་བི་ཌིའོ་ནང་དོ་ན་ལྟ་མེད། དེ་ན་ག་རེ་ལབ་འདུག་ངའི་བི་ཌིའོ་ནང་ལ། ངས་ནོར་འཁྲུལ་བྱས་ཡིན། ཨེག་སེབ་ཡིན། ཨ་ནི་དགོངས་དག་ལབ་ནི་ལབ་གི་འདུག་ཨ། དེ་གོ་ཚུགས་གི་མི་འདུག་མི་དེ་འདྲའི་ཐར་ཌི་ཀ་ལ་སི་འདྲ་འདུག་ང་ཚོ་བོད་པ་ནང་ལ་ར། ཨོ་མ། དེ་འདྲ་ཡིན་ན་སྐད་འབོད་ལ་ཏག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 ་ཤོད་དང་། དེ་མི་དེ་ཉི་མ་གཅིག་སྐད་འབོད་སླེབས་ཡོད་ན། སྐད་ཆ་དྲིས་དང་། དེ་ཨའི་ཌི་དེ་ངས་དེ་བཞག་གོ་པར་གཅིག་བྱས་ན། ཨའི་ད་ལྟ་བར་དུ་སླེབས་ལ་ཞེ་སྐད་ཆ་གུ་རུབ་ནང་ལ། ཨའི། ཊི་བེ་ཊན་ཚེ་རིང་འདི་གི་བི་ཌིའོ་ཝའི་རལ་བཏང་རེད་མི་ཚང་མ། ག་ལ་འོར་ད། དེ་དེ་ན་ཁ་སང་ངེད་ཀྱི་ད། སྐད་འབོད་ལ་ཕེབས་ཤོག་ལབ་ལབ་ཡོད་ར། དེ་ནི་གུ་རུབ་ནང་ལ་ཤེར་བྱེད་མཁན་མི་འདུག་གུ་རུབ་ནང་འདི་ཝའི་རལ་བཏང་དགོས་ར། ཨོ་ང་ཚོ་པེ་རིས་ཀྱི་ད་ཁོ་ར་ཚོགས་པ་ནང་ལ་ཨོ་སྐད་འབོད་ལ་ཤོག་སྐད་འབོད་ལ་ཤོག་དེ་ནི་བཏང་མཁན་མི་འདུག་དེ་འདྲས་བཏང་ཡོད་ན་དེ་འདྲས་ག་ལ་བཏང་ད། མོ་གོ་ཊི་བེ་ཊན་ཚེ་རིང་གི་ནོར་འཁྲུལ་ག་རེ་བྱེད་འདུག་དེ་ལ་ཁྱོད་ཚོ་གུ་རུབ་ནང་སྨྱོན་པ་རུ་བཏང་གི་འདུག་ཡ། ཨེ་ཡ་མཚན་རེ་ཞེས་འཇོག་ཚུགས། ཨོ་ཁེ། ད་ཨ་ནི་གཞན་པ་ག་ལ་ཡ་མི་འདུག་ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤོག་ཨ་ནི་ཊ་ཊ་བཱའི་བཱའི། གཞན་པ་ག་ལ་ཡ་མེད། དེ་ག་རང་མེ་སེ་ཇི་འདི་སྤྲད་དགོས་བསམ་ཟེར་ར། ཨ་ནི་ད་ཁོང་ཚོ་གི་ཨེག་ཤན་ལེན་ཡ་ནི་རེད་ཤི་ར། ཨ་ནི་རྒྱ་གར་ནས་ད་ལྟ་འགྲོ་ཚར་མཁན་ཁྱོད་ཚོ་སླེབས་མཁན་དེ་ཚོ་ལ་ད་ལྟ་ཁྱད་པར་འགྲོ་གི་མ་རེད། ད་ལོ་ཁྱོད་རང་ཚོ་ཤོག་གུ་དེ་ཚོ་བྱས་ཚར་ཡིན་ན་གང་ཡོད་མ་རེད། ཞེ་འོ་མ་སྐྲག་འོ་མ་ར། དེ་སླེབས་ཚར་གི་ར། ཁྱོད་ར་རྗེས་མ་ནེག་སི་གུང་སེང་ཅིག་འགྲོ་གི་ར། འདི་ཚོ་གཞི་ནས་ཧ་གོ་གི་རེད། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བཱའི་བཱའི།